ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་དཔའ་བོ། ཕྱི་ལོ་1987ལོའི་ཟླ་བ་9 པའི་ཚེས་27གྱི་ཉིན། ལྷ་ས་གྲོང་ཁྱེར་དུ་གཞིས་ལུས་བོད་མི་ཁྲི་ཕྲག་མང་པོ་ཞིག་གིས་རྒྱ་དམག་གི་དབང་སྒྱུར་དང་གཉའ་གནོན་མ་བཟོད་པར། ཚང་མས་རང་སྲོག་བློས་བཏང་ནས། རྔམ་སྟོན་ཁྲོམ་སྐོར་གྱི་ངོ་རྒོལ་མཐའ་གཅིག་ཏུ་བྱས་ཏེ། བོད་རང་བཙན་གཙང་མ་ཡིན། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག། རྒྱ་དམག་བོད་ནས་ཕར་རྒྱུགས་ཤིག། བོད་ཀྱི་བདག་པོ་བོད་མི་ཡིན། ཅེས་པའི་འབོད་སྒྲ་ལྷ་ས་གྲོང་ཁྱེར་གྱི་མཁའ་དབྱིངས་སུ་ཁྱབ། དེའི་ཁྲོད་དུ། དཔའ་མཛངས་རྟུལ་ཕོད་ཅན་གྱི་དཔའ་བོ་བློ་བཟང་ལགས་ཀྱིས། རང་གི་ལུས་སྲོག་ལོངས་སྤྱོད་གང་དུའང་མ་འཛེམ་པར། རྒྱ་ཆེ་མི་མང་གི་སྣེ་ཁྲིད་པ་དང་། འཚེ་བ་མེད་པའི་སྤོབས་པ་ཆེས་ཆེར་བསྐྱེད་དེ། ཐོག་མར་གཙུག་ལག་ཁང་ལ་སྐོར་བ་ལན་གསུམ་བརྒྱབ་ནས། བོད་སྡོད་རྒྱ་གཞུང་གི་ལས་ཁུངས་ཆེ་ཁག་དག་གི་སྒོ་འགྲམ་དུ་བརྒྱུགས་ནས་བདེན་པའི་འབོད་ཚིག་བར་མེད་དུ་བསྒྲགས། དྲག་པོའི་མཚོན་ཆས་སྤྲས་པའི་རྒྱ་དམག་གི་དམག་དཔོན་གྱིས་མངོན་སུམ་འཛེམ་མེད་ཀྱིས་མི་མང་ཁྲོད་དུ་མེ་མདའ་རྒྱུན་ཆད་མེད་པར་བརྒྱབ་པས། བོད་རིགས་སྤུན་ཟླ་རྣམས་ཀྱི་སྐད་འབོད་དང་། རྒྱ་དམག་གི་མེ་མདའི་སྒྲ་གཉིས་དོ་མཉམ་པའི་སྒོ་ནས་ཡུད་ཙམ་ལ་གནམ་ས་མགོ་རྟིང་སློག་པ་དང་གཉིས་སུ་མེད་པ་ལྟ་བུར་གྱུར། སྐབས་དེར། གྲོང་ཁྱེར་ཉེ་འགྲམ་གྱི་བྱ་བྱིའུ་རྣམས་ཀྱང་འཇིགས་སྐྲག་གིས་ཕྱོགས་བཞིར་དཀྲོགས། དྲག་ཆས་རབ་ཏུ་སྤྲས་པའི་རྒྱ་དམག་གིས་བཙན་གནོན་ཅི་ཙམ་བྱས་ཀྱང་། རྒྱལ་གཅེས་དཔའ་བོ་བློ་བཟང་ལགས་ཀྱིས་ད་དུང་མུ་མཐུད་དེ། མི་མང་གི་ཁྲོད་ནས་མགྲིན་པ་གཟེངས་སུ་བཏེགས་ཏེ། བདེན་པའི་འབོད་ཚིག་ལྷང་ལྷང་དུ་བསྒྲགས། ཀླ་ཀློའི་དཔུང་ཚོགས་ཀྱིས་དཔའ་བོ་བློ་བཟང་ལགས་འཛིན་བཟུང་བྱས་ནས། བཙན་ཤེད་ཀྱི་མེ་ལྕེ་ལྷམ་ལྷམ་འབར་བཞིན་པའི་ཁང་པའི་ནང་དུ་ཐེངས་གཉིས་གཡུགས་ནའང་། དཔའ་བོ་བློ་བཟང་ལགས་ཀྱི་རྒྱལ་གཅེས་ལྷག་བསམ་གྱི་སྤོབས་པ་སྔར་ལྷག་རྒྱས་ནས། ཁོང་གི་སྐུ་གཟུགས་ཡོངས་རྫོགས་མེ་ཡིས་འཚིགས་ཏེ། གྲི་སྟོང་དུས་གཅིག་ཏུ་བཙུགས་པ་ལྟ་བུ་ཡི་ན་ཟུག་བཟོད་གླགས་མེད་ཀྱང་། ཅི་ཡང་མི་སྙམ་པར་ད་དུང་མུ་མཐུད་དུ་བོད་རྒྱལ་ཁབ་ཀྱི་རྒྱལ་དར་ལག་ཏུ་འཁྱེར་ནས། ཁ་ཞེ་གཉིས་མེད་ཀྱིས་རྒྱ་དམག་ལ་ངོ་རྒོལ་བྱས། དཔའ་བོ་བློ་བཟང་ལགས་རང་ཉིད་ཤི་གསོན་གྱི་དབྱེ་མཐའ་མ་ཆོད་པའི་སྐབས་འདིར་ཡང་། ཁོང་གིས་ད་དུང་ཆོལ་གསུམ་བོད་རིགས་སྤུན་ཟླ་རྣམས་ཀྱི་སྣེ་ཁྲིད་མཛད་དེ། རྡོག་རྩ་ཆིག་སྒྲིལ་གྱི་སྒོ་ནས། འཚེ་མེད་ཞི་བའི་ལམ་ལྕགས་ཁ་བ་ཅན་གྱི་ལོ་རྒྱུས་ནང་། འཚེ་མེད་ཞི་བའི་འཐབ་རྩོད་ཀྱི་མཛད་རྗེས་བཞག་པའི་དཔེ་བཟང་བླ་ན་མེད་པ་ཞིག་བཏོན། ཉིན་མོ་འདི་ནས། གཞིས་ལུས་བོད་ཀྱི་དཔའ་བོ་དཔའ་མོ་དག་གིས་ཞུམ་པ་མེད་པའི་རྒྱལ་གཅེས་ལྷག་བསམ་གྱི་སྤོབས་པ་ངོམས་ཏེ། བོད་ཀྱི་རྒྱལ་རབས་ལོ་རྒྱུས་ནང་ནམ་ཡང་བསུབ་ཐབས་མེད་པའི་བྱས་རྗེས་བཞག་པའི་དུས་དྲན་གལ་ཆེན་ཞིག་ཡིན། ལྷན་རྒྱས། དེ་རིང་ལེ་ཚན་ད་ག་མཇུག་སྒྲིལ་བ་ཡིན། རྗེས་མའི་ལེ་ཚན་ནང་མུ་མཐུད་མཇལ་ཆོག། སྐུ་གཟུགས་ལ་ཐུགས་ཅག་གནང་།